མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། གནས་བརྟན་ཐིག་ནན་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་སྙིང་གི་བར་ཆ་སྒྲོག་འདོན་རྒྱུ་ཡིན། ལེའུ་40བ། ས་གཞི་གསེར་གྱིས་གཡོགས་པ། རབ་རྒྱན་གང་སར་ས་ཆ་འཚོལ་དུ་ཕྱིན་པའི་བརྒྱུད་རིམ་ཁྲོད། རྒྱལ་བུ་རྒྱལ་བྱེད་ལ་དབང་བའི་སྐྱེད་ཚལ་དེ་ལས་ལྷག་པའི་ཡིད་དུ་འོང་བ་ཞིག་དང་། ཁ་ཁུ་སིམ་ཞིང་ཞི་བའི་རང་བཞིན་ཅན་ཞིག་མ་རྙེད་སྟབས། ཁོའི་བསམ་པར། གལ་ཏེ་སྐྱེད་མོས་ཚལ་དེ་ཉིད་ཁོ་ལ་རག་ཐབས་ཤིག་བྱུང་ན། རྒྱལ་ཕྲན་འདིའི་ཕྱོགས་བཞི་མཚམས་བརྒྱད་ལ་བཅོམ་ལྡན་འདས་ཀྱི་ཐར་ལམ་ཁྱབ་བརྡལ་དུ་འགྲོ་བ་ལ། ཆེས་འོས་ཤིང་འཚམ་པའི་ས་ཚིགས་ཤིག་ཏུ་འགྱུར་བར་ངེས་སོ་སྙམ། དེ་ནས་རབ་རྒྱན་རྒྱལ་བུ་རྒྱལ་བྱེད་ཀྱི་སར་བཅར་བར། རྒྱལ་བུ་རྒྱལ་བྱེད་ཀྱིས་གཞུང་འབྲེལ་མི་སྣ་ཞིག་དང་ལྷན་བཀའ་མོལ་གནང་བཞིན་པར་མཇལ་བས། རབ་རྒྱན་གྱིས་ཁོང་གཉིས་ལ་གུས་ཞབས་དང་བཅས་འཚམས་འདྲི་བྱས་རྗེས། རང་ཉིད་ཀྱི་རེ་འདུན་དེ་སངས་རྒྱས་ཀྱི་ལམ་ཉམས་སུ་ལེན་པར་ཁྱེད་ཀྱི་བསྟི་གནས་ཤིག་བསྐྲུན་ཆེད། ཁྱེད་ཀྱི་སྐྱེད་ཚལ་འདི་ཁོ་བོར་འཚོང་བར་ཞུ་ཞེས་ཐད་ཀར་ཞུས། སྐབས་དེར་རྒྱལ་བུ་རྒྱལ་བྱེད་དགུང་ལོ་20ཡིན་པ་དང་། དེའི་སྔར་ལོ་ཁོང་གི་ཡབ་རྒྱལ་པོ་གསལ་རྒྱལ་གྱིས་སྐྱེད་ཚལ་དེ་ཁོང་ལ་ཕྱག་རྟགས་སུ་བསྩལ་བ་ཞིག་རེད། དེ་ནས་རྒྱལ་བུ་རྒྱལ་བྱེད་ཀྱིས་ཕོ་བྲང་གི་གཞུང་འབྲེལ་མི་སྣ་དེར་གཟིགས་ཙམ་གནང་སྟེ་རབ་རྒྱན་ལ་སྨྲས་པ། སྐྱེད་ཚལ་འདི་ཡབ་རྒྱལ་པོས་ང་ལ་གནང་བ་ཡིན་ཞིང་། ང་ཡང་སྐྱེད་ཚལ་འདིར་ཧ་ཅང་དགའ། འོན་ཀྱང་། ཁྱོད་ཀྱིས་སྐྱེད་ཚལ་འདིའི་ས་གཞི་ཡོངས་རྫོགས་གསེར་ཀྲམ་གྱིས་གཡོག་ཐུབ་ན། ངས་སྐྱེད་ཚལ་འདི་ཁྱོད་ལ་བཙོང་ཆོག་ཅེས་གསུངས། རྒྱལ་བུ་རྒྱལ་བྱེད་ཀྱིས་སྐུ་རྩེད་དང་བཞད་གད་སློང་ཆེད་དེ་ལྟར་གསུངས་པ་ཙམ་ལས། ལོ་ན་གཞོན་པའི་ཚོང་བ་དེ་ཁོང་གི་བཀའ་མོལ་ལ་དོ་གལ་ཆེན་པོས་བདེན་པར་འཛིན་གྱི་རེད་བསམ་པ་ཞིག་ནི་བསམ་པའི་ཟུར་ཙམ་ལ་ཡང་མེད་ནའང་། རབ་རྒྱན་གྱིས་ཞུས་པ། ལགས་རེད། ངས་ཁྱེད་ཀྱིས་གང་གསུངས་པའི་རིན་གོང་དེ་དབུལ་རྒྱུའི་ཁས་ལེན་ཞུ་ཆོག་དེས་ན་ངས་སང་ཉིན་རང་གསེར་ཀྲམ་སྐྱེད་ཚལ་འདིར་དབོར་ཆོག་པར་གྱིས་ཞེས་ཞུས་པར། རྒྱལ་བུ་རྒྱལ་བྱེད་ཧང་སངས་ཏེ་སྨྲས་པ། འོ། ངས་ཁྱོད་ལ་སྐུ་རྩེད་བྱས་པ་ལས་སྐྱེད་ཚལ་འདི་བཙོང་གི་མིན། ཁྱོད་ཀྱིས་ཀྱང་གསེར་ཀྲམ་དབོར་འདྲེན་ལ་ཐུགས་ཁྲལ་གནང་མི་དགོས་ཞེས་གསུངས་པར། རབ་རྒྱན་གྱིས་ཐུགས་ཐག་ཆོད་པའི་སྒོ་ནས་ཞུས་པ། བཀུར་འོས་རྒྱལ་སྲས་རིན་པོ་ཆེ། ཁྱོད་ནི་རྒྱལ་པོའི་ཕོ་བྲང་གི་མི་སྣ་ཞིག་ཡིན་སྟབས། ཁྱོད་ཀྱིས་སོ་སོས་གང་གསུངས་ཟིན་པ་དེ་ངེས་པར་དུ་ལག་བསྟར་གནང་དགོས། ཞེས་ཞུས་བཞིན་རང་ཉིད་ལ་རྒྱབ་སྐྱོར་ཐོབ་ཆེད། གསོལ་ཇ་བཞེས་པའི་གཞུང་འབྲེལ་མི་སྣ་དེར་གཟིགས་ཏེ། དེ་འདྲ་མ་རེད་དམ་བློན་ཆེན་ལགས་ཞེས་ཞུས་པར། གཞུང་འབྲེལ་མི་སྣ་དེས་འཐད་པའི་བརྡ་ལ་མགོ་བོ་གུག་ཙམ་གནང་སྟེ། རྒྱལ་བུ་རྒྱལ་བྱེད་ཀྱི་ཕྱོགས་སུ་ཞལ་བསྒྱུར་ནས་ཞུས་པ། རྒྱལ་སྲས་རིན་པོ་ཆེ། ལོ་ན་གཞོན་པའི་ཚོང་བ་འདིས་གང་གསུངས་པ་རྣམས་བདེན་པ་རེད། ཁྱོད་ཀྱིས་ཁོང་ལ་གོང་ཚད་བརྒྱབ་མེད་ན་གནད་དོན་གང་ཡང་མེད་ནའང་། ཁྱེད་ཀྱིས་གོང་ཚད་བརྒྱབ་ཟིན་པ་དེ་རྩིས་མེད་དུ་གནང་ན་ག་ལ་འགྲིག་ཅེས་ཞུས་པར། རྒྱལ་སྲས་ཀྱིས་ཞལ་བཞེས་མི་གནང་ཀ་མེད་བྱུང་སོང་ཡང་། ཁོང་གི་དགོངས་པར་རབ་རྒྱན་གྱིས་དེ་འདྲའི་རིན་གོང་གི་འཇལ་ཐུབ་ཨེ་ཡོང་སྙམ། དེ་ནས་རབ་རྒྱན་གྱིས་གུས་ཞབས་དང་བཅས་ཕྱག་ཞུས་ཏེ་ཕྱིར་ལོག་ཕྱི་ཉིན་ཞོགས་པ་སྔ་བོ་ནས་རབ་རྒྱན་གྱིས་གསེར་ཀྲམ་གྱིས་གང་བའི་ཤིང་རྟ་འཁོར་ལོ་མང་བོ་བཏང་སྟེ། གཡོག་འཁོར་རྣམས་ཀྱིས་སྐྱེད་ཚལ་གྱི་ཁོར་ཡུག་ཀུན་ཏུ་གསེར་ཀྲམ་བཏང་བར། རྒྱལ་བུ་རྒྱལ་བྱེད་ཀྱིས་གསེར་ཀྲམ་གྱི་དུས་འབུར་ཆེན་པོ་སྤུངས་པ་དག་མཐོང་བས། ཧ་ལས་ཤིང་ཧང་སངས་པར་གྱུར་ཏེ། ཐེངས་འདིའི་ཉོ་ཚོང་གི་ཆོད་གན་དེ། སྤྱིར་བཏང་གི་ཚོང་འབྲེལ་ཆུང་ངུ་ཞིག་མིན་པ་ད་གཟོད་ཤེས་པས། རྒྱལ་བུ་རྒྱལ་བྱེད་ཀྱི་དགོངས་པར། སྐྱེ་བོ་གང་ཡང་རུང་བ་ཞིག་གིས་སྐྱེད་ཚལ་འདིའི་ཆེད་དུ་གསེར་ཀྲམ་མང་བོ་འདི་འདྲ་ཞིག་ཅིའི་ཕྱིར་བློས་ཐོངས་ཐུབ་པ་ཡིན་ནམ། རབ་རྒྱན་གྱིས་བློས་གཏོང་ཆེན་པོ་འདི་འདྲ་ཞིག་བྱས་པར་བལྟས་ན། བཅོམ་ལྡན་འདས་དང་འཁོར་དགེ་སློང་རྣམས་གཞན་དང་མི་འདྲ་བའི་ཁྱད་པར་བ་ཞིག་ཡིན་པ་ཐེ་ཚོམ་མི་དགོས་སོ་སྙམ། དེ་ནས་རྒྱལ་བུ་རྒྱལ་བྱེད་ཀྱིས་རབ་རྒྱན་ལ། ཁྱོད་ཀྱིས་ཁོ་བོར་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་རྣམ་ཐར་ཞིག་ཤོད་དང་ཞེས་གསུངས་པར། རབ་རྒྱན་གྱིས་མིག་ཟུང་ནས་འོད་མདངས་འཚེར་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཆོས་ཀྱི་གདམས་པའི་སྐོར་དང་ཁོང་གི་འཁོར་དགེ་སློང་གི་སྐོར་ནས་བཀའ་མོལ་ཞུས་ཏེ། སང་ཉིན་བཙུན་པ་ཤཱ་རིའི་བུ་ཁྱེད་ལ་མཇལ་དུ་གདན་འདྲེན་བྱེད་ཆོག་ཅེས་ཞུས་སོ། དེ་ལྟར་རབ་རྒྱན་གྱིས་རྒྱལ་བུ་རྒྱལ་བྱེད་ལ་བཅོམ་ལྡན་འདས་ཀྱི་མཛད་རྣམ་ཞུས་པ་དེས། རྒྱལ་སྲས་ལ་སེམས་འགུལ་ཚད་མེད་ཐེབས། རྒྱལ་བུ་རྒྱལ་བྱེད་ཀྱིས་རབ་རྒྱན་གྱི་གཡོག་པོ་ཚོར་གཟིགས་པར། ཁོང་ཚོས་སྐྱེད་ཚལ་གྱི་སུམ་ཆ་གཉིས་ཙམ་གསེར་ཀྲམ་གྱིས་གཡོགས་ཟིན་པར་མ་ཟད། གསེར་ཀྲམ་བཀབ་པའི་ཤིང་རྟ་འཁོར་ལོ་བཞི་བ་དེ་ཡོང་བཞིན་པ་གཟིགས་པས། ཁོང་གིས་ཕྱག་བརྡ་ཞིག་གནང་སྟེ། ཤིང་རྟ་འཁོར་ལོ་བཀག་ནས་སྨྲས་པ། ཡ་རབ་རྒྱན། ད་གསེར་ཀྲམ་གྱིས་འདང་སོང་། གསེར་ཀྲམ་གྱིས་གཡོག་རྒྱུར་ལྷག་པའི་སྐྱེད་ཚལ་གྱི་ཆ་ཤས་འདི་ངས་ཁྱོད་ལ་སྐྱེས་སུ་ཕུལ་བའམ། མདོར་ན་ཁྱོད་ཀྱི་རྨད་བྱུང་གི་ལས་གཞི་དེར་ཞལ་འདེབས་སུ་ཕུལ་བ་ཡིན་ཞེས་གསུངས་པས་རབ་རྒྱན་ལ་དགའ་སྤྲོ་ཚད་མེད་སྐྱེས། ཕྱི་ཉིན་ཁོང་གིས་བཙུན་པ་ཤཱ་རིའི་བུ་ རྒྱལ་བུ་རྒྱལ་བྱེད་ཀྱི་མདུན་དུ་གདན་དྲངས་པར། རྒྱལ་བུས་ཤཱ་རིའི་བུ་མཇལ་བ་ཙམ་གྱིས་ཁོང་གི་ཞི་དུལ་གྱི་སྤྱོད་ལམ་དེས་ཡིད་སེམས་རབ་ཏུ་འགུལ། དེ་ནས་ཁོང་རྣམས་སྐྱེད་ཚལ་དེར་གཟིགས་སྐོར་དུ་ཕེབས་ནས། རབ་སྦྱིན་གྱིས་རྒྱལ་བུ་རྒྱལ་བྱེད་ལ་གུས་བརྩི་དང་ཆེ་མཐོང་མཚོན་ཆེད། སྐྱེད་ཚལ་འདི་ལ་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་ཞེས་མཚན་གསོལ་རྒྱུའི་ཐག་བཅད། རབ་སྦྱིན་གྱིས་ཤཱ་རིའི་བུར་ཞུས་པ། ཁྱོད་རྒྱལ་བྱེད་ཚལ་དུ་བཞུགས་ནས་འདིར་དགོན་པ་འཛུགས་སྐྲུན་གྱི་ཁང་བ་གསར་རྒྱག་ལ་ལམ་སྟོན་བཀོད་སྒྲིག་གནང་རོགས། ཁྱོད་ཀྱི་གུང་ཚིགས་ཉིན་ལྟར་ངའི་ནང་ནས་སྐྱེལ་ཆོག་ཞེས་དགོངས་སྐོར་བཀའ་འདྲི་ཞུས། དེ་ནས་རབ་སྦྱིན་དང་བཙུན་པ་ཤཱ་རིའི་བུ། རྒྱལ་བུ་རྒྱལ་བྱེད་བཅས་ཀྱིས་གྲྭ་ཤག་དང་། ཚོགས་ཁང་། སྒོམ་སྒྲུབ་ཁང་། ཁྲུས་ཁང་སོགས་འཛུགས་སྐྲུན་བྱེད་རྒྱུའི་སྐོར་ལ་གྲོས་བསྡུར་གནང་། རབ་སྦྱིན་གྱིས་སྐྱེད་ཚལ་འདིའི་ནང་དུ་འཛུལ་བར་སྒོ་ཆེན་རིམ་པ་གསུམ་བསྐྲུན་ན་ལེགས་པའི་དགོངས་ཚུལ་བཏོན། བཙུན་པ་ཤཱ་རིའི་བུས་ལས་གཞི་འདི་འདྲར་ཉམས་མྱོང་མང་དག་ཅིག་བསགས་མྱོང་བར་བརྟེན། དགོན་པ་འཛུགས་སྐྲུན་ལ་ངེས་པར་ཕན་ཐོགས་པའི་དགོངས་ཚུལ་གང་མང་གནང་། དེ་ནས་ཁོང་རྣམ་པས་བཅོམ་ལྡན་འདས་ཀྱི་གཟིམ་ཤག་བསྐྲུན་སར་དམིགས་བསལ་གྱི་བསིལ་གྲིབ་ལྡན་ལ་ཞི་འཇམ་བག་ཕེབས་ཀྱི་ས་གནས་ཤིག་བདམས་ཤིང་། ཕེབས་ལམ་དང་ཁྲོན་པ་བརྐོ་རྒྱུ་སོགས་ཕྱོགས་གང་ཐད་ལ་ལྟ་ཞིབ་བྱས། རིང་བོ་མ་ཐོགས་པར་གྲོང་ཁྱེར་གྱི་ཡུལ་མི་ཚོས་རབ་སྦྱིན་གྱི་གསེར་ཁྲིམས་ཀྱི་ས་གཞི་གཡོགས་ཏེ། རྒྱལ་བུ་རྒྱལ་བྱེད་ཀྱི་ཕྱག་ནས་སྐྱེད་མོས་ཚལ་དཔེ་གཟིགས་གནང་བའི་སྐོར་ཐོས་པ་དང་། སྐྱེད་ཚལ་དེར་དགོན་པ་འཛུགས་སྐྲུན་བྱེད་བཞིན་པ་དེ་མི་འགྱངས་བར་དབེན་རྒྱར་འཆིང་ནས་འབྱོན་ལ་ཉེ་བའི་སངས་རྒྱས་བཅོམ་ལྡན་འདས་དང་། འཁོར་དགེ་སློང་ཚོའི་ཆེད་དུ་ཡིན་པར་ཤེས། དེ་ནས་ཤཱ་རིའི་བུས་རྒྱལ་བྱེད་ཚལ་དུ་གསུང་ཆོས་གནང་རྒྱུའི་འགོ་ཚུགས་གནང་བར། གསུང་ཆོས་ཞུ་བར་བཅར་བའི་ཡུལ་མི་ཉིན་རེ་ནས་ཉིན་རེ་ཇེ་མང་ནས་ཇེ་མང་དུ་འཕེལ། སྐབས་དེ་དུས་ཁུལ་དེའི་ཡུལ་མི་རྣམས་ཀྱིས་ད་དུང་སངས་རྒྱས་བཅོམ་ལྡན་འདས་ལ་མཇལ་མྱོང་མེད་ནའང་། ཁོང་གི་གསུང་ཆོས་ཀྱི་གདམས་པ་དེ་ཚང་མའི་ཡིད་དབང་འཕྲོག་སོང་། ཟླ་བ་བཞི་ཙམ་གྱི་རྗེས་དགོན་པ་དེ་ཉིད་འགྲུབ་པ་ལ་མངོན་དུ་ཕྱོགས་པས། ཤཱ་རིའི་བུ་ལམ་སྟོན་གནང་སྟེ། རྒྱལ་བྱེད་ཚལ་དུ་གདན་འདྲེན་ཞུ་བར་བཅར། ཤཱ་རིའི་བུས་བཅོམ་ལྡན་འདས་ཁོང་དགེ་སློང་གི་ཚོགས་དང་བཅས་ཉིན་ཤས་སྔོན་ཡངས་པ་ཅན་དུ་འབྱོར་ནས། དེའི་ཉེ་འཁྲིས་ཀྱི་ནགས་ཀླུང་སྟུག་པོ་ཞིག་ཏུ་བཞུགས་ཡོད་པའི་གནས་ཚུལ་ཐོས་པ་ལྟར། ཁོང་གིས་ཡངས་པ་ཅན་གྱི་སྲང་ལམ་ཞིག་ནས་བཅོམ་ལྡན་འདས་འཁོར་བཅས་མཇལ། ངུར་སྨྲིག་གི་ན་བཟའ་བཞེས་པའི་དགེ་སློང་བརྒྱ་ཕྲག་མང་བོས་སྲང་ལམ་ཁག་ཏུ་བསོད་སྙོམས་སློང་བཞིན་ཕེབས། བཅོམ་ལྡན་འདས་ཀྱིས་ཤཱ་རིའི་བུར་མཉན་ཡོད་དུ་བཞུགས་ས་གྲ་སྒྲིག་གང་འདྲ་ཡིན་བཀའ་འདྲི་གནང་བར། ཤཱ་རིའི་བུས་ཕྱོགས་ཡོངས་ནས་ཧ་ཅང་འཐུས་ཚང་ཡིན་པའི་གནས་ཚུལ་ཞུས། བཅོམ་ལྡན་འདས་ཀྱིས་ཤཱ་རིའི་བུ་ལ། འོད་མའི་ཚལ་གྱི་དགེ་འདུན་པར་བཀོད་འདོམས་གནང་བར་ལྟེང་རྒྱས་འོད་སྲུང་དང་ཀཽཎ་ཌི་ནྱ་གཉིས་བཞུགས་ཡོད་པར་གསུངས། ད་ལྟའི་ཆར་ཡངས་པ་ཅན་དུ་བཅོམ་ལྡན་འདས་ཀྱི་དགེ་སློང་500ཁྲིད་ཡོད་པའི་ཁྲོད་ནས། དགེ་སློང་200ཙམ་གྱིས་ཁུལ་དེའི་ཉེ་འཁོར་ནས་ཉམས་ལེན་གནང་སྟེ་བཞུགས་ཤིང་། ལྷག་མའི་དགེ་སློང་300ཙམ་བཅོམ་ལྡན་འདས་དང་ལྷན་ཀོ་ས་ལའི་ཕྱོགས་སུ་འགྲུལ་བཞུད་གནང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤཱ་རིའི་བུར་སང་ཉིན་ཨར་མ་སྐྱོང་མའི་དགེ་འདུན་པའི་ཚོགས་གུང་ཚིགས་སུ་གདན་འདྲེན་ཞུས་པ་དང་། གནངས་ཉིན་ཁོང་རྣམས་མཉན་ཡོད་ཕྱོགས་སུ་ལམ་སྟོན་གནང་རྒྱུའི་སྐོར་སོགས་གསུངས་སོ། ཨར་མ་སྐྱོང་མ་ནི་བཅོམ་ལྡན་འདས་འཁོར་བཅས་མོའི་ཨར་མའི་ཚལ་དུ་གུང་ཚིགས་ལ་གདན་འདྲེན་ཞུ་རྒྱུའི་སྐལ་བཟང་ཐོབ་པ་དེས་སྤྲོ་བ་རབ་ཏུ་བརྟེན། འོན་ཀྱང་མོ་ལ་བློ་ཕམ་དགོས་པའི་གནས་ཚུལ་ཞིག་བྱུང་བ་ནི། མོ་རང་གི་སྲས་འཚོ་བྱེད་གཞོན་ནུ་སྐབས་དེར་གསོ་བ་རིག་པའི་གཞུང་ལ་སློབ་གཉེར་གནང་མུས་ཡིན་སྟབས། གསོལ་ཚིགས་སུ་བཅར་ཐུབ་མེད་པ་དེ་རེད། ཨར་མ་སྐྱོང་མས་བཅོམ་ལྡན་འདས་འཁོར་དང་བཅས་པར་གསོལ་ཚིགས་ཕུལ་བའི་སྔ་ཉིན་དེར། ཆེས་ཁྱད་མཚར་བའི་གནས་ཚུལ་ཞིག་བྱུང་། དེ་དུས་མོ་རང་སངས་རྒྱས་བཅོམ་ལྡན་འདས་ལ་མཇལ་ཏེ་ཕྱིར་རང་ཁྱིམ་དུ་ལོག་ཡོང་བའི་སྐབས། ལི་ཙ་བའི་རིགས་ཀྱི་རྒྱལ་སྲས་འགས་མོའི་ཤིང་རྟའི་སྔོན་བཀག། ཁོང་ཚོ་ནི་ཡུལ་ཡངས་པ་ཅན་ན་ཆེས་འབྱོར་ཕྱུག་ལྡན་ཞིང་ནུས་པ་ཆེ་བའི་གཙོ་གྲས་ཤ་སྟག་ཡིན་སྟབས། འགྲུལ་བཞུད་སྐབས་སུ་ཡང་ཁོང་ཅག་གི་ཤིང་རྟ་རྣམས་ཉམས་ལྡན་རྒྱན་གྱིས་སྤྲས་ཤིང་གཟི་བརྗིད་ངོམས་ནས་ཕེབས་ཀྱིན་ཡོད། ཁོང་ཅག་གིས་སྲས་མོ་ཨར་མ་སྐྱོང་མར། ཁྱེད་གང་དུ་ཕེབས་ཀྱིན་ཡོད་ཅེས་དྲིས་པར། སྲས་མོས། སང་ཉིན་བཅོམ་ལྡན་འདས་འཁོར་བཅས་ལ་གསོལ་ཚིགས་ཤིག་འབུལ་ཆེད་གྲ་སྒྲིག་བྱེད་རུ་འགྲོ་གི་ཡོད་ཅེས་གསུངས་པར། ལང་ཚོ་དར་ལ་བབ་པའི་རྒྱལ་སྲས་རྣམས་ན་རེ། ཁྱེད་ཀྱིས་བཅོམ་ལྡན་འདས་འཁོར་བཅས་གདན་འདྲེན་བྱེད་རྒྱུར་བློས་བཏང་སྟེ། དེའི་ཚབ་ཏུ་ངེད་ཅག་བོས་ན་གང་འདྲ་འདུག་ཅེས་བསམ་ཚུལ་བཏོན་ཏེ་སླར་ཡང་བཤད་པ། སྲས་མོ་ལགས། ཁྱོད་ཀྱིས་ཁོ་བོ་ཅག་མགྲོན་དུ་བོས་ཤིག་དང་། གསོལ་ཚིགས་ཀྱི་རིན་དུ་ང་ཚོས་ཁྱེད་ལ་གསེར་ཀྲམ་འབུམ་ཕྲག་གཅིག་བྱིན་ཆོག་ཅེས་བཤད། རྒྱལ་སྲས་དེ་ཚོའི་བསམ་པར། མོས་རབ་ཏུ་བྱུང་བ་ཞིག་མགྲོན་དུ་བོས་པ་དེ་ནི། ཁོ་རང་ཚོ་གདན་འདྲེན་བྱས་པ་ལྟ་བུའི་སྤྲོ་བ་ཅན་ཞིག་དང་དཔལ་འབྱོར་གྱི་ཁང་བཟང་ཡོང་བ་ཞིག་ཡིན་གྱི་མ་རེད་སྙམ། དེ་ནས་ཨར་མ་སྐྱོང་མས་ཅུང་ཡིད་མི་རུང་བའི་སྒོ་ནས་སྨྲས་པ། རྒྱལ་སྲས་དག། ཁྱེད་ཅག་གིས་བཅོམ་ལྡན་འདས་ཀྱི་སྐོར་ཡག་པོ་ཤེས་ཀྱིན་མེད་པ་གསལ་བོ་རེད། དེ་ལྟ་མིན་ན་ཁྱེད་ཅག་གི་ཞལ་ནས་ཚིག་འདི་འདྲ་ཞིག་གཏན་ནས་གསུང་མི་སྲིད། ངས་སངས་རྒྱས་བཅོམ་ལྡན་འདས་འཁོར་དགེ་སློང་གི་ཚོགས་དང་བཅས་པ་གདན་འདྲེན་བྱེད་རྒྱུའི་གྲ་སྒྲིག་བྱས་ཟིན། ཐ་ན་ཁྱེད་ཅག་གིས་དེ་རིང་ང་ལ་ཡུལ་ཡངས་པ་ཅན་གྱི་གྲོང་ཁྱེར་ཡོངས་རྫོགས་ མཐའི་ཁོར་ཡུག་དང་བཅས་པ་གནང་ནའང་། ངས་ཁྱེད་ཅག་གི་དགོངས་འཆར་དེ་ཁས་ལེན་བྱེད་མི་སྲིད། ཐུགས་རྗེ་གཟིགས། ད་ཁྱེད་ཅག་གིས་ང་ལ་ལམ་ཁ་གཏོང་རོགས་གནང་། ཁོ་མོར་ད་དུང་སང་ཉིན་གྱི་གསོལ་ཚིགས་དེར་གྲ་སྒྲིག་བྱེད་དགོས་པ་མང་དག་ཅིག་ལྷག་ཡོད་ཅེས་གསུངས། དེ་ཙ་ན་རྒྱལ་སྲས་དག་ཧང་སངས་ཏེ་མོ་རང་ལ་ཕེབས་ལམ་བྱས། སྲས་མོ་ཨར་མ་སྐྱོང་མས་མོ་རང་རྒྱལ་སྲས་དེ་ཚོར་ཐུགས་ཁྲལ་བྱུང་རྗེས། ཁོང་ཅག་བཅོམ་ལྡན་འདས་ལ་མཇལ་བར་འགྲོ་རྒྱུ་ཡིན་པའི་གནས་ཚུལ་རོབ་ཙམ་ཤེས། རྒྱལ་སྲས་ཚོས་ཤིང་རྟ་འཁོར་ལོ་རྣམས་ཡངས་ཤིང་རྒྱ་ཆེ་བའི་སྐྱེད་ཚལ་གྱི་སྒོ་འགྲམ་དུ་བཞག་སྟེ་ནང་ལ་ཡོང་། བཅོམ་ལྡན་འདས་ཀྱིས་ཕོ་གཞོན་དེ་ཚོའི་རྒྱུད་ལ་སྙིང་རྗེ་དང་ཤེས་རབ་སྟེ་ཐབས་ཤེས་ཀྱི་ས་བོན་ཕུན་སུམ་ཚོགས་པ་རེ་ཡོད་པར་གཟིགས་པས། ཁོང་ཚོར་སྣེ་ལེན་གནང་ཞིང་ཚུར་སྡོད་དུ་བཅུག། རང་ཉིད་ཀྱི་སྐུ་ཚེའི་མཛད་རྣམ་དང་འབྲེལ་བའི་ཐར་ལམ་འཚོལ་སྟངས་གསུངས་ཤིང་། ལམ་ཉམས་ལེན་ལ་བརྟེན་ནས་སྡུག་བསྔལ་སྤངས་ཏེ་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཇི་ལྟར་ཐོབ་མིན་སོགས་ཀྱི་སྐོར་གསུངས། གང་ལྟར་བཅོམ་ལྡན་འདས་ཀྱིས་ཕོ་གཞོན་དེ་དག་ནི་ཁོང་རང་ཉིད་དང་འདྲ་བར་རྒྱལ་རིགས་ཤ་སྟག་ཡིན་པ་མཁྱེན་པས། ཁོང་ཚོར་སྤྱན་གྱིས་ཕུར་ཚུགས་སུ་གཟིགས་པར། ཁོང་ཉིད་གཞོན་དུས་ཀྱི་མཛད་རྣམ་དག་ཐུགས་ལ་ཤར་ཡོང་བས། ཁོང་གིས་ཕོ་གཞོན་དེ་ཚོར་མཉེས་སེམས་དང་བཅས་སྤྲོ་སེམས་འཁོལ་བའི་བཀའ་མོལ་གནང་། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་མོལ་གྱི་གསུང་ངག་རེ་རེས་ཁོང་རྣམ་པའི་བློ་སྒོ་ཕྱེ་སྟེ། ཁོང་ཚོས་རང་ཉིད་སུ་ཞིག་ཡིན་མིན་གྱི་དངོས་ཡོད་གནས་ཚུལ་དེ་ཐོག་མར་ཧ་གོ། ཇི་ལྟར་བྱས་ན། ཁོང་ཚོས་སངས་རྒྱས་ཀྱི་གསུང་ལ་བརྟེན་ནས་རྒྱུ་ནོར་ལོངས་སྤྱོད་དང་སྟོབས་དང་དབང་ཐང་སོགས་ནི། རང་ཉིད་ལ་དོན་དམ་གྱི་བདེ་སྐྱིད་འདྲེན་པར་འདང་ངེས་ཤིག་མིན་པའི་ངེས་ཤེས་སྐྱེས་ཤིང་། རང་ཉིད་ཀྱི་མི་ཚེའི་ཁྲོད་ནས་དོན་དམ་གྱི་ལམ་བུ་ཞིག་རྙེད་པའང་ཤེས་རྟོགས་བྱུང་བས། ཁོང་ཚོས་མགྲིན་གཅིག་ཏུ་སངས་རྒྱས་བཅོམ་ལྡན་འདས་ལ་ཁྱིམ་པའི་སློབ་མ་རུ་རྗེས་སུ་འཛིན་པའི་གསོལ་བ་བཏབ། དེ་ནས་ཁོང་ཅག་གིས། སང་ཉིན་ཁྱེད་ཉིད་འཁོར་དང་བཅས་པར། ཁོ་བོ་ཅག་གིས་གསོལ་ཚིགས་ཤིག་འབུལ་ཆོག་པར་གྱིས་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། སང་ཉིན་ཨར་མ་སྐྱོང་མས་ངེད་ཅག་གདན་འདྲེན་བྱས་ཟིན། ཞེས་གསུངས་པར་ཕོ་གཞོན་ཚོས། དེ་སྔོན་ཙམ་དེར་ཨར་མ་སྐྱོང་མར་བཤད་རྩོད་ཤོར་བའི་སྐོར་དྲན་པས་དགོད་འཛུམ་བྱེད་བཞིན། འོ་ན་གནངས་ཉིན་ངེད་ཅག་གིས་ཁྱེད་རྣམ་པར་གསོལ་ཚིགས་ཤིག་འབུལ་ཆོག་པའི་གནང་བ་སྩལ་དུ་གསོལ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་འཛུམ་པ་དང་བཅས་ཞལ་གྱིས་བཞེས་སོ། ཕྱི་ཉིན་ཨར་མ་སྐྱོང་མས་རང་ཉིད་ཀྱི་ཉེ་འབྲེལ་ཡོངས་དང་གྲོགས་པོ་གྲོགས་མོ། དེ་བཞིན་ལི་ཙ་བའི་རྒྱལ་སྲས་རྣམས་ཀྱང་མགྲོན་དུ་བོས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཆོས་ཞུ་བར་གདན་འདྲེན་བྱས། དེའི་ཕྱི་ཉིན་བཅོམ་ལྡན་འདས་འཁོར་དགེ་སློང་བརྒྱ་ཕྲག་ཙམ་གྱིས། ལི་ཙ་བའི་རྒྱལ་སྲས་ཚོའི་ཕོ་བྲང་ནང་ནས་གུང་ཚིགས་བཞེས། རྒྱལ་སྲས་ཚོས་ཀྱང་ལག་རྩལ་ཕུན་སུམ་ཚོགས་ཤིང་བལྟས་ན་ཡིད་དུ་འོང་ལ། གཙང་ཞིང་བྲོ་བ་ལྡན་པའི་དཀར་ཟས་དག་བཤམས་པར་མ་ཟད། ཁོ་ཚོའི་ཤིང་འབྲས་ལྡུམ་རར་སྐྱེས་པའི་ཤིང་ཚེར་འབྲས་ཅན་གྱི་སིལ་ཏོག་དང་ཨར་མའི་འབྲས་བུ། དེ་བཞིན་ངང་ལག་དང་འཛམ་བུའི་ཤིང་གི་འབྲས་བུ་བཅས་བཏོགས་ཏེ་ཕུལ། གུང་ཚིགས་བཞེས་གྲུབ་པ་ན་བཅོམ་ལྡན་འདས་ཀྱིས་དེར་ཡོད་ཚོགས་ལ། རྟེན་ཅིང་འབྲེལ་བར་འབྱུང་བ་དང་། འཕགས་ལམ་ཡན་ལག་བརྒྱད་ཀྱི་སྒོ་ནས་གསུང་ཆོས་གནང་བར། ཁོང་གི་གསུང་ཆོས་ཀྱི་གདམས་པ་དེས་ཀུན་གྱི་སེམས་ལ་ཡིད་འགུལ་ཚད་མེད་ཐེབས། དེ་ནས་ལོ་ན་གཞོན་པའི་རིགས་སྲས་12་ཙམ་གྱིས་དགེ་སློང་བསྒྲུབ་རྒྱུར་གསོལ་བ་བཏབ་པར། བཅོམ་ལྡན་འདས་ཀྱིས་ཐུགས་མཉེས་ཆེན་པོས་ཞལ་གྱིས་བཞེས། རིགས་སྲས་12་པོའི་ཁྲོད་དུ། ལི་ཙ་བའི་རྒྱལ་རྒྱུད་ཀྱི་དབང་ཐང་དང་སྟོབས་ཤུགས་ཆེ་བའི་རྒྱལ་སྲས་ཨོ་ཏ་ཐ་ད་དང་སི་ན་ཁན་ད་གཉིས་ཀྱང་ཚུད་ཡོད། གུང་ཚིགས་དང་གསུང་ཆོས་གྲུབ་རྗེས། ལི་ཙ་བའི་རྒྱལ་སྲས་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་རྗེས་ལོར་ཡང་ཡུལ་ཡངས་པ་ཅན་དུ་ཕེབས་ཏེ་བཞུགས་རོགས་ཞེས་གསོལ་བ་བཏབ་པ་དང་། ཡངས་ཤིང་རྒྱ་ཆེ་བའི་ནགས་ཀླུང་ཞིག་ཏུ་དགེ་སློང་བརྒྱ་ཕྲག་འགའ་ཤོང་སའི་གཙུག་ལག་ཁང་ཞིག་བཞེངས་རྒྱུའི་ཁས་ལེན་ཡང་བྱས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་ཅག་གི་རེ་སྐུལ་ཞལ་གྱིས་བཞེས། ཕྱི་ཉིན་ཞོགས་པ་སྔ་མོར། ཨར་མ་སྐྱོང་མ་བཅོམ་ལྡན་འདས་ཀྱི་དྲུང་དུ་བཅར་ཏེ། ཁོ་མོ་རང་ཉིད་ལ་དབང་བའི་ཨར་མའི་ཚལ་འདི་ཁྱེད་དང་ཁྱེད་ཀྱི་དགེ་སློང་གི་ཚོགས་ལ་ཕུལ་བ་ཡིན་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་ཨར་མ་སྐྱོང་མའི་སྐྱེས་ཆེན་དེ་ཞལ་གྱིས་བཞེས། དེ་ནས་དུས་ཡུན་རིང་མ་བཞུགས་པར། སངས་རྒྱས་བཅོམ་ལྡན་འདས་དང་བཙུན་པ་ཤཱ་རིའི་བུས་གཙོས་དགེ་སློང་300་ལྷག་ཞལ་བྱང་ཕྱོགས་སུ་གཏད་དེ་མཉན་ཡོད་དུ་བྱོན་སོང་ངོ་། ཞེས་ལེའུ་40་པ་རྫོགས་སོ།